རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། བཀྲ་ཤིས་བདེ་ལེགས། སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་ནས་གོ་སྒྲིག་ཞུ་བཞིན་པའི་བོད་ཀྱི་གསོ་རིག་སྨན་པའི་ཉམས་མྱོང་གི་ལེ་ཚན་ཐེངས་གསུམ་པ་འདི་ཏོག་དབྱིབས་གཉན་རིམས་སྐོར་ལ་ཞུ་རྒྱུ་ཡིན་པ་དང་། ཐེངས་འདིའི་ལེ་ཚན་གཏམ་བཤད་གནང་མཁན་ནི་མོན་གྷོ་ཡན་ལག་སྨན་ཁང་གི་སྨན་པ་སྨན་རམས་པ་ཉི་མ་རྒྱལ་མཚན་མཆོག་ཡིན། ད་ལྟའི་ཆ་ལ་སྨན་པ་མཆོག་ས་གནས་ལ་བཞུགས་མེད་དུས། སྨན་པ་ལགས་ནས་དྲ་རྒྱའི་ཐོག་བརྙན་ཐུང་བཏང་གནང་བ་འདི་གཤམ་ལ་སྤྱན་འབུལ་ཞུ་གི་ཡིན། བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཨ་ནི་རྒྱ་ཆེའི་མི་མང་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་བོད་ཀྱི་སྨན་རྩིས་ཁང་གི་ཨ་ནི་ཉི་མ་རྒྱལ་མཚན་ཡིན། ད་དེ་རིང་བརྙན་ཐུང་དེ་ཐུང་ཐུང་བཟོ་བའི་རྒྱུ་མཚན་འདྲ་བོ་དེ། ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་ནས་ཨ་ནི་ཏོག་དབྱིབས་ནད་ཡམས་སྐོར་ལ་དེ་དྲི་བ་དགུ་ཞིག་བཟོས་གནང་ཤག་འདི་ལ་དྲི་བ་རེ་འགའ་ལན་ཅིག་རྒྱག་དགོས་འདུག་ཟེར་བཀའ་ཕེབས་སོང་། གཞན་ད་དེ་ནས་ཨ་ནི་དྲི་བ་ད་དེ་དུས་ཚོད་དེ་ཞེ་དྲག་མེད་ཙང་ཨ་ནི་དེ་དྲི་བ་ལན་དྲི་བ་ཁ་ཤས་ལ་དེ་ལན་མདོར་བསྡུས་ཞུ་ཆོག་པ་ཅིག་ད་དྲི་བ་དང་པོ་དེ་འདི་རེད་ཤག་དྲི་བ་དང་པོ་དེ་ཨ་ནི་ནད་ཡམས་དེ་ག་འདྲ་ཞིག་ཏུ་ངོས་འཛིན་བྱེད་ཐུབ་བམ་ཟེར་བ། ད་དེ་ད་ལྟ་དེ་ནད་ཡམས་དེ་ད་ག་འདྲ་ངོས་འཛིན་བྱེད་ཐུབ་ཟེར་དེ། གཙོ་བོ་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་གཞུང་གཙོ་བོ་དེ་ཨ་ནི་རྒྱུད་བཞི་ཟེར་བ། རྩ་བའི་རྒྱུད། བཤད་པའི་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད། རྒྱུད་བཞི་དེ་ཟེར་བ། ཨ་ནི་ད་རྒྱུད་བཞི་དེའི་ནང་ནས་ཨ་ནི་གསུམ་པ་མན་ངག་རྒྱུད་དེ་ད་གྲགས་རྒྱས་ཤོས་དང་དེ་བཤད། ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་ད་དུས་རབས་16ནང་ལ་ཨ་ནི་དེ་སངས་རྒྱས་རྒྱ་མཚོ་གིས་ཨ་ནི་མན་ངག་རྒྱུད་ལ་འདུག་སེ་བསྒྱུར་བཅོས་གནང་བྱས་རེད་བ། ཨ་ནི་ཁག་ཅིག་མར་བསྡུས་རུ་བཏང་། ཁག་ཅིག་ཡར་རྒྱས་རུ་བཏང་། ཨ་ནི་རྒྱས་བསྡུས་འཚམས་པའི་གི་ཨ་ནི་མན་ངག་ལྷན་ཐབས་ཟེར་ཚུལ་དུ་ཕྱོགས་སྒྲིག་གནང་རེད། ད་མན་ངག་ལྷན་ཐབས་ནང་ལ་ཨ་ནི་འདི་གཉན་ནད་18ཟེར་འདུག་ཟེར་གསུངས་ཡོད་རེད། གཉན་ནད་18དེ། གཉན་ནད་18དེ་བཟོ་མཁན་གྱི་རྒྱུ་དེ་དང་གཅིག་པ་བྱས་རེད་བ། ད་ཡིན་པ་ཡིན་ན་18དེ་ག་འདྲས་སེ་དབྱེ་བ་ཕྱེ་བ་རེད་ཟེར་ན། ཨ་ནི་དེ་མིའི་གཟུགས་པོའི་ནང་ལ་ཨ་ནི་གནས་སའི་དབང་གིས་ཨ་ནི་གཉན་ནད་18བྱས། ད་གཉན་ནད་18དེ་ད་དེང་སང་ད་དེང་དུས་ཡོང་བཞིན་པ་དེ་ཚོ་རེད། ད་དེ་དཔེར་ན་ཉི་མ་ད་ལྟ་དེ་swine flu ཟེར་འདྲ་བོ་དེ་འདྲ། bird flu ཟེར་འདྲ་བོ་དེ་འདྲ། ད་ཨི་བོ་ལ་ཟེར་འདྲ་བོ་དེ་འདྲ། པི་ལེག་ཟེར་འདྲ་བོ་དེ་འདྲ་དང་རེད་བ། འོ་ད་ཚོ་ཚང་མ་ལ་ད་གཉན་ནད་18ནང་ཚུད་ཡོད་རེད། འདི་བྱས་ད་ད་རེས་དེ་ད་ལྟ་དེ་ཁོ་རོ་ན་བྷའི་ར་སི་དེ་གཉན་ནད་18ནང་ནས་ཨ་ནི་གཉན་ནད་ངམ་རོག་ཟེར་ན་ང་ཚོ་ཞུ་ན་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟ་གཉན་ནད་ངམ་རོག་གི་ཨ་ནི་གནས་དང་རྟགས་དང་། ད་དེང་སང་ད་ལྟ་ཁོ་རོ་ན་བྷའི་ར་སི་ཨ་ནི་གནས་དང་རྟགས་དེ་ད་ཧ་ལམ་90%ད་ཏག་ཏག་བསྡད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ད་ལྟ་དེ་ད་རེས་ཀྱི་ཨ་ནི་ཁོ་རོ་ན་བྷའི་ར་སི་དེ་ཨ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ནས་ཨ་ནི་གཉན་ནད་18ཀྱི་ནང་གསེས་གཉན་ནད་ངམ་རོག་ཟེར་ལ་ནི་ང་ཚོ་ཞུ་བ་རེད་བསམ་གྱི་འདུག་ང་ད་ངོས་རང་ད་ཞུ་ཡོད། བྱས་ད་དེ་སྤྱིར་བཏང་ད་ལྟ་གཉན་ནད་ངམ་རོག་ཟེར་དེ་ད་ལྟ་དེ་གཙོ་བོ་ད་ལྟ་དེ་ང་ཚོ་གཉན་ནད་18ནང་དེ་འདྲ་གསུངས་ཡོད་རེད། ད་དེ་གཉན་ནད་ངམ་རོག་ཟེར་དེ་རྒྱུ་དེ་གཙོ་བོ་བཟོ་མཁན་དེ་ཨ་ནི་པར་པ་ཏ་ནས་སྲིན་གྱི་གཟུགས་འཁྲུགས་པ། གཙང་པོའི་སྐུ་ཡི་ཁ་ཆེ་སྦྲུལ་དུ་འཇུག་རིང་ཏཱ་ལ་དང་ཡན་ལག་མ། རླུང་ཤོར་ཐོན་པ་ཕྱོགས་ཀུན་རྒྱུ་བ་སྟེ་ཟེར། ད་དེ་གཉན་ནད་18བཟོ་མཁན་དེ་ད་སྲིན་འབུ་འདི་ཟེར་བ། ད་དེ་ལྷག་པར་དུ་ད་རེས་ད་ཁོ་རོ་ན་བྷའི་ར་སི་ཟེར་དེ་དང་ཨ་ནི་དེ་གཉན་ནད་ངམ་རོག་གི་ད་རྒྱུ་སྲིན་འབུ་པར་པ་ཏ་དེ་ཨ་ནི་གཟུགས་དབྱིབས་དེ་ཧ་ལས་པའི་ད་འདྲ་བོ་རེད་འདུག་ག་ཟེར་ན་དེ་ད་ཁོ་རོ་ན་བྷའི་ར་སི་ཟེར་དེ་ཨ་ནི་དཔེ་ཡན་ལག་མང་པོ་ཟིང་ཟིང་ཞེ་པོ་ཅིག་འདུག་ག་ད་ནང་བཞིན་ད་ང་ཚོ་ད་དེ་ད་གཉན་ནད་ངམ་རོག་གི་ད་རྒྱུ་གཉན་ནད་པར་དེ་སྲིན་པར་པ་ཏ་དེའང་ཨ་ནི་ད་དེ་ད་དེ་གསུངས་དང་གསུངས་པ་ནང་བཞིན་ཨ་ནི་གཙང་པའི་མགོ་ཡས་དེ་མགོ་དེ་གཙང་པ་རྒྱལ་ལ་གི་མགོ་བྱས། ད་ནང་ཁ་ཆེན་པོ་བྱས་རེད་བ། ཨ་ནི་སྦྲུལ་ལྟ་བུ་གི་ཨ་ནི་མཇུག་མ་རིང་པོ་བྱས་རེད་བ། ད་ནང་བཞིན་ཨ་ནི་དེ་འབུ་ཏཱ་ལ་ལྟ་བུའི་ཨ་ནི་དཔེ་ཡན་ལག་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་དེ་ཚོ་ཚང་མ་བསྡོམས་ན་ཨ་ནི་ཟང་ངེ་ཟིང་ཞེ་པོ་ཆགས་སོང་ང་། ཨ་རླུང་ཤོག་ལྡན་པའི་ཕྱོགས་ཀུན་རྒྱུ་བ་སྟེ། བར་སྣང་ཁ་ནས་བ་སྤུའི་བུ་ག་འཇུག་ཟེར། ད་ད་ག་རང་ད་དཔེར་ན་ད་ནིང་ད་ལྟ་དེའི་དུས་ཡུན་ཐུང་ཐུང་ཅིག་ནང་ལ་ཨ་ནི་དེ་ཁོ་རོ་ན་བྷའི་ར་སི་འཛམ་བུ་གླིང་ཚང་མ་ཁྱབ་ཚར་བ་རེད་བ། ད་ལྟ་དེའི་རླུང་ཤོག་ལྡན་པའི་ཕྱོགས་ཀུན་རྒྱུ་བ་སྟེ་གསུངས་པ་ནང་བཞིན་ཨ་ནི་ད་ནིང་ད་ལྟ་དེའི་ཟླ་བ་ཁ་ཤས་ནང་ལ་འཛམ་བུ་གླིང་ཚང་མ་ཁྱབ་ཚར་བ་རེད་བ། དེ་གཅིག་བྱས། ད་ནང་བཞིན་ད་ལྟ་དེང་སང་དེང་དུས་ཀྱི་ཨ་ནི་གཙོ་བོ་དེ་ཁོ་རོ་ན་བྷའི་ར་སི་དེ་འབུ་དེ་འཛུལ་ས་དེ་གཙོ་བོ་དེ་ད་སྣ་བུག་བརྩིས་ཡོད་ར། སྣ་བུག་དང་མིག་དང་ཨ་ནི་ཁ་ཐུག་བྱས་པ་དེ་གཙོ་བོ་དེ་སྣ་བུག་བརྩིས་ཡོད་པ། སོང་ཙང་ད་ལྟ་དེ་ཨ་ནི་བར་སྣང་ཁ་ནས་བ་སྤུའི་ནང་ལོགས་ཞུགས་ཟེར། ད་བར་སྣང་ཁ་ནས་བ་སྤུའི་ནང་ལོགས་ཟེར་དུས་ཨ་ནི་གཙོ་བོ་དེ་ཨ་ནི་བ་སྤུའི་བུ་ག་བྱས། གཙོ་བོ་དེ་ད་ལྟ་བུ་ག་དེ་སྣ་བུག་བྱས་ར་བ། ཨ་ནི་དེ་ཨ་ནི་བ་ པའི་བུ་ག་ལ་ཡར་འཛུལ་གྱི་རེད་ཟེར། དེ་ཚོ་ཟེར་དུས་ད་ནད་དེ་ཡར་མིའི་གཟུགས་པོའི་ནང་ལ་འཛུལ་སྟངས་དང་འཛུལ་ལུགས་དེ་ད་གཅིག་པ་ཆགས་སོང་། དེ་འདྲའི་སོང་ཙང་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ནས་ཨ་ནི་ད་ལྟ་ཀོ་རོ་ན་བྷའི་ར་སི་དེ་ཨ་ནི་གཉན་ནད་ནང་ཁུལ་ནས་ངོས་འཛིན་བྱས་ན་ད་100%་ད་ཞུ་ཐུབ་མ་རེད་དེ། 80%་90་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་དེ་བྱས་ད་དེ་དཔེར་ན་ད་ལྟ་དེ་ཨ་ནི་གཉན་ནད་དེ་འོ་རེད། ད་དེ་ད་ལྟ་དེ་གཉན་ནད་ངམ་རུ་ད་དེ་ངམ་རུ་གི་རྒྱུ་དེ་སྲིན་འབུ་དེ་ད་བཟོ་ལྟ་དེ་ད་དེ་འདྲའི་འགྲོ་གི་བྱས་པ་རེད། བཟོ་ལྟ་དེ་དེ་འདྲའི་འགྲོ་གི་བ་ད་དེ་དེ་ལ། འདུག་བ། ད་དེ་ནས་དེ་རླུང་ཤོང་ནས་འདུག་བ། ད་ག་ནང་བཞིན་འབུ་ཏཱ་ལ་ལྟ་བུའི་ཨ་མ་དེ་ཡན་ལག་མང་པོ་འདུག་བ། ད་ག་ནང་བཞིན་དེ་ནས་སྦྲུལ་ལྟ་བུའི་མཇུག་མ་རིང་པོ་འདུག་བ། ད་ག་ནང་བཞིན་དེ་གཙང་པ་རྒྱ་ནག་ནང་བཞིན་ཁ་ཞེ་པོ་ཅིག་སྒོ་ལེབ་ལེབ་ད་རང་འདུག་བ། དེ་ནས་ཡང་ན་ང་ཚོ་དེ་ད་ལྟ་དེ་ཀོ་རོ་ན་བྷའི་ར་སི་གི་རྒྱུ་དེ་བཟོ་མཁན་དེ་སྲིན་འབུ་དེ་ཡིན་ཟེར་བ་རེད། འདི་བྱས་ཨ་ནི་འདི་ད་རྟགས་དུ་བཟོ་ན་དེ་འདྲ་འདི་དེ་འདྲ་འདི་གཉན་ནད་ངམ་རུ་ན་ཐུག་ས་སྤྱི་དང་ཆམ་པའི་མངོན་ཚུལ་འདྲ་བ་ལ་ཟེར། ད་དེ་ནི་གསལ་པོ་ཞེ་པོ་གསུངས་འདུག་ད་ཐག་ཆོད་པོ་ཞེ་པོ་གསུངས་འདུག་ག་ཟེར་ན་ཅི་དེ་འདྲ་འདི་གཉན་ནད་ངམ་རུ་འདི་གི་མངོན་རྟགས་འདི་མངོན་ཚུལ་འདི་ཨ་ནི་ཆམ་པ་དང་འདྲ་པོ་ཡོད་རེད་ཟེར་བ། ད་ཡིན་ན་འདི་འདྲ་ཆམ་པ་རེད་པས་ཟེར་ན་འདི་ཆམ་པ་མ་རེད་ཟེར་བ། ད་ནི་འདི་ག་རེ་རེད་ཟེར་ན་འདི་གཉན་ནད་18་ཀྱི་ནང་ཚན་གཉན་ནད་ངམ་རུ་འདི་རེད་ཟེར་བ། དེ་ནང་བཞིན་དེང་སང་དེང་སང་དེང་དུས་ཡིན་ན་ད་དེ་ཆམ་པ་དང་ཨ་ནི་ད་ཀོ་རོ་ན་བྷའི་ར་སི་དེ་རྟགས་དང་འདྲ་བོ་ཡོད་ས་ཤོད་འཁྲུག་འདུག་ད་ད་འཁྲུག་བྱེད་དུས་ཨ་ནི་ག་ཟེར་ན་ད་དེ་འབུ་ཡོད་མེད་བརྟག་དཔྱད་བྱེད་དུས་ཨ་ནི་སྒོ་ཆམ་པ་ཡིན་ན་འབུ་ཐོན་གི་མ་རེད་བ། ཨ་ནི་ཀོ་རོ་ན་བྷའི་ར་སི་ན་འབུ་ཐོན་གི་རེད་བ། ད་དེ་བརྟག་དཔྱད་བྱེད་དུས་འབུ་ཡོད་མེད་ཡིན་དུས་ཧ་གོ་གི་རེད་བ། ཡིན་ན་རྟགས་དང་འདྲ་བོ་ཞེ་པོ་ཅིག་འདུག་བ། ད་དེང་སང་དེང་དུས་ཡང་ད་རྟགས་དང་འདྲ་བོ་ཞིག་འདུག་བ། འདི་བྱས་ཨ་ནི་འདི་གྲང་ཤུམ་ཚིགས་གཅིག་རྒྱག་ལ་འགྱིམ་པར་འགྱུར་ཟེར། ད་འདི་འདི་འབུ་དེ་ཨ་ནི་དེ་གོས་ཚར་བའི་རྗེས་ལ་ཨ་ནི་དེ་འདྲ་འདི་རྒྱལ་བའི་གཞུང་དང་རེད་བ། དོ་ལ་ཟུག་རྒྱབ་རེད་བ། འགྱིམ་པར་འགྱུར་ནི་ད་ད་དེ་འདི་ཕྱི་ནང་ནད་རྟགས་ཞེ་པོ་ཅིག་མ་ཐོན་པ་ཡིན་པ་ཡིན་ན་ཡང་ནང་ད་འདི་ཨ་ནི་དེ་འབུ་དེ་རང་ས་གོས་ཚར་བའི་རྗེས་ལ་ཨ་ནི་བས་དེ་གཟུགས་པོ་དཔེ་ཉོབ་ཏོ་བྱས་གཟུགས་པོ་དཔེ་སྐྱོ་བོ་ཆགས་ནས་རེད་བ། འོ་འདི་འདྲས་ཡོང་གི་འདུག་ཟེར་གྱི་འདུག་བ། འདི་བྱས་ར་ཨ་ནི་གློ་སོགས་དྲི་ན་འབྲེལ་བ་མི་བསྟེན་ཞིང་ཟེར། ད་འདི་གཙོ་བོ་འདི་འབུ་དེ་དང་པོ་དེ་དྲེག་པ་བྱས་ནས་གློ་བ་ལ་མར་འདུག་སེ་བཅུས་ནས་ཨ་ནི་འདི་ཤི་བ་དེ་འདྲ་འདི་ད་འདི་ནང་ལ་གཉན་ནད་འདི་ད་ངམ་རུ་ནང་ལ་འདུག་གསུངས་པ་རམ། ད་ཨ་ནི་གློ་སོགས་དྲི་ན་འབྲེལ་བ་མི་བསྟེན་ཞིང་ཟེར། ཨ་ནི་དེ་ཟེར་དུས་ཨ་ནི་གློ་རྒྱག་གི་རེད་ཟེར། དབུགས་བསགས་ཀྱི་རེད་ཟེར་བ། ཨ་ནི་དྲེག་པ་བདེ་པོ་མ་བྱུང་བ་མ་རེད་ཟེར་བ། ད་དེ་བྱེད་དུས་ད་དེ་རྟགས་དེ་དང་དེ་འདྲ་དེང་སང་གི་རྟགས་དེ་འདྲ་བོ་ཆགས་སོང་ཨ། ད་ནང་བཞིན་དེ་འདྲ་གཉན་ནད་ངམ་རུ་ནང་ལ་ད་དེ་གཉན་ནད་ངམ་རུ་གི་ནད་དེ་དྲེག་པ་དང་གློ་བ་ཡིན་པ་གསལ་པོ་སྟོན་འདུག་དེ་འདྲ་སོང་ཙང་ཨ་ནི་དེ་གཉན་ནད་དེ་ད་ལྟ་ཀོ་རོ་ན་བྷའི་ར་སི་དེ་ལ་ཨ་ནི་དེ་ང་ཚོ་བོད་པའི་ཐོག་གཉན་ནད་ངམ་རུ་ངོས་འཛིན་ཞུ་ཡས་བྱས་པ། ད་དེ་དྲི་བ་དང་པོ་དེ་བྱས་པ། ད་དྲི་བ་གཉིས་པ་དེ་ལ། དྲི་བ་གཉིས་པ་ལ་ད་འདི་འདྲའི་དྲི་བ་གཉིས་པ་ལ་འདི་འདྲ་གསུངས་ཤག་སྨན་པ་ལགས་ནས་ཏོག་དབྱིབས་གཉན་རིམས་19་བཅོས་སྐབས་གཙོ་བོ་འཛིན་དགོས་པ་གང་དང་གང་འདུག་གམ་ཟེར་ལ། ད་འདི་དྲི་བ་གཉིས་པ་རེད། ད་འདི་གཙོ་བོ་ད་ང་ཚོ་འདི་གཟབ་གཟབ་བྱེད་དགོས་ཟེར་ན་གཙོ་བོ་ད་འདི་ང་ཚོ་ད་འདི་སྨན་པ་ཡིན་ན་རེད། ད་ནང་བཞིན་ཨ་ནི་མི་མང་ཡིན་ན་རེད། ད་འདི་གཞུང་ཡིན་ན་རེད། གཞུང་རེད། གཞུང་ཡིན་ན་རེད། མི་མང་ཡིན་ན་ད་གཞུང་དང་མི་མང་སྨན་པ་དང་ནད་པ་ཚང་མ་ཐུན་མོང་གི་ད་འདི་ད་འགན་འཁྱེར་འདི་གཙོ་བོ་དེ་ད་དེ་དེང་སང་ད་ལྟ་འཛམ་བུ་གླིང་ལ་ཨ་ནི་ད་ལྟ་འདི་social distancing བྱས་པ་ལོག་ཌའུན་ཟེར་ད་འདི་རེད་བ། ང་ཚོ་དེ་སྨན་གཞུང་ནང་འདི་འདྲ་གསུངས་ཡོད་བ། ཨ་ནི་འདི་གཉན་ནད་ནག་པོས་འཛམ་གླིང་ཞི་བདེ་དང་དུས་མཐུན་བདག་གཞན་སྲུང་བ་ཤིན་ཏུ་གཅེས་ཟེར་བ། ཨ་ནི་སྦྲུལ་སྲུང་དབེན་པའི་གནས་སུ་བསྡད་ཟེར་བ། ད་དེ་ཏག་ཏག་བསྡད་སོང་ཨ། གཉན་ནད་ནག་པོ་འཛམ་གླིང་ཞི་བདེ་གཏོང་གི་རེད་ཟེར། ད་ང་ཚོ་འདི་ད་རེས་འདི་ནད་ཡམས་འདི་རྐྱེན་པས་ཀྱི་འཛམ་བུ་གླིང་འདི་ད་དཔེ་དེ་མི་ད་ས་ཡ་མང་པོ་འདས་གྲོངས་ཕྱིན་ཚར་བ་རེད་བ། དེ་འདྲའི་སོང་ན་ད་དེ་དུས་བདག་གཞན་སྲུང་བ་ཤིན་ཏུ་གཅེས། ད་སྐབས་དེ་དུས་ཨ་ནི་ན་ཚ་དེ་སོ་སོ་ལ་མ་འགོས་པ་བྱས། གཞན་པ་ལ་མ་འགོས་པ་བྱས། ཨ་ནི་འདི་དཔེ་འགན་འཁྱེར་དེ་ད་གཙོ་བོ་རེད་ཟེར་བ། ཨ་ནི་འདིའི་བྱེད་ལ་ཐབས་ཤེས་ག་རེ་རེད་ཟེར་ན། ཨ་ནི་སྦྲུལ་སྲུང་དབེན་པའི་གནས་སུ་བསྡད་ཟེར། ད་དེ་ཟེར་དུས་ཨ་ནི་ཕར་སྦྲུལ་མ་རྒྱག་ཚུར་ཡང་དེ་སྦྲུལ་བ་གསར་པ་ནས་མ་བཏང་ཟེར་བ། ཨ་ནི་སོ་སོ་དཔེ་དེ་མཚམས་པ་ནང་བཞིན་བ་འདུག་བསྡད་ཟེར་བ། ད་དེ་ང་ཚོ་སྨན་གཞུང་ནང་ལ་གསུངས་པ་དང་ད་ལྟ་དེང་དུས་འདི་འཛམ་བུ་གླིང་གི་ལག་ལེན་བྱེད་བཞིན་པ་ད་གཅིག་པ་ཆགས་སོང་ཨ། འོ་ད་དེ་དྲི་བ་གཉིས་པ་ཡི་དེ་ལན་དེ་འདྲ་འདུག་ཞུས་ན་བསམ་སོང་། ད་དྲི་བ་གསུམ་པ་དེ་ད་གསུམ་པ་དེ་དེ་རེད་ཤག་གསུམ་པ་དེ་སྨན་བཅོས་གནང་བའི་བརྒྱུད་རིམ་ནང་སྨན་གཙོ་ཆེ་བ་གང་དང་གང་བཏང་ངམ་ཟེར་བ། ད་དེ་འོ་ད་སྨན་བཅོས་གནང་བའི་བརྒྱུད་རིམ་ད་སྨན་གཙོ་ཆེ་བ་གང་དང་གང་བཏང་ཟེར་དེ། ད་དེ་དེ་རེད། གཙོ་བོ་དེ་འདྲ་དེ་ད་ངས་དེ་འདྲ་མོན་གྷོ་ལི་དེ་འདྲ་དེ་དེ་ཤུ་རིང་ལི་ད་དངོས་སུ་ཕར་ནད་པའི་རྩ་ལ་ཕྱིན་ནས་ཨ་ནི་དེ་རྩ་ལྟ་ཆུ་ལྟ་ནི་ནད་པ་ན་ལྟ་ཡོད་མ་རེད། ད་ནི་ངས་ག་རེ་བྱ་བ་རེད་ཟེར་ན། ད་ནད་པ་དང་ང་ཚོ་མཉམ་པོ་ཨ་ནི་ཝ་ཊི་སེབ་གུ་རུབ་ཟེར་བ། ཨ་ནི་ངས་ང་ཚོ་ཕར་ཚུར་དྲི་བ་དྲིས་ལན་བྱས། ངས་མར་སློབ་སྟོན་བྱས། དེ་འདྲ་བྱ་བ་རེད། ད་དེ་སོང་ཙང་སྨན་དེ་ཨ་ནི་ངས་ཚང་མ་དེ་འཕྲོད་བསྟེན་ལས་ཁུངས་ནས་ང་ཚོ་ཚུར་ནད་པའི་གི་མིང་གཞུང་སླེབས་པ་དང་ཨ་ནི་དེ་སྨན་དེ་འཕྲོད་བསྟེན་ལས་ཁུངས་མར་ རྒྱུན་བཏང་ཟེར། ལྷག་པར་དུ་འཕྲོད་བསྟེན་འགན་འཛིན་ཨ་ནི་ངག་དབང་ཐུབ་བསྟན་ལགས་ཁོ་རང་གིས་དངོས་གནས་དཔེ་འགན་དཔེ་ཡག་པོ་བཞེས་སོང་། འདི་རིགས་ཁོ་རང་གིས་ཐུགས་འགན་ཡག་པོ་བཞེས་པའི་དབང་གིས་ཨ་ནི་ང་ཚོ་ལ་ནད་པ་ལ་སྨན་མ་འབྱོར་བ་འདྲ་བོ་དེ་འདྲས་དང་། ང་ཚོ་ལ་ཚུར་རི་པོར་ཊི་ལམ་སང་མ་རག་འདྲ་བོ་དེ་འདྲས་དཀའ་ངལ་གང་ཡང་ཅིག་འཕྲད་མ་སོང་། དེ་གཙོ་བོ་དེ་ད་ལྟ་དེ་འཕྲོད་བསྟེན་འགན་འཛིན་ངག་དབང་ལགས་ཁོ་རང་དངོས་གནས་དཔེ་ཐུགས་རྗེ་ཐུགས་འགན་དཔེ་ཡག་པོ་བཞེས་སོང་། ད་དེ་འདྲས་སོང་ཙང་ནི་ད་རེས་དེ་ད་བརྙན་ཐུང་བརྒྱུད་ནས་ནི་ངག་དབང་ལགས་ལ་དཔེ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འདུག་བྱས། ད་དེ་ནས་ད་དེ་འོ་རེད། ད་དེ་ང་ཚོ་ཕར་ནད་པ་དངོས་སུ་ལྟ་ཐུབ་པ་མ་རེད། ད་འོ་ན་ང་ཚོ་གཅིག་དེ་ད་ཡང་ང་ཚོ་ད་ལྟ་དེ་དངོས་སུ་ནད་པ་ལྟ་ཐུབ་པ་མེད་ན་ང་ཚོ་ད་དེ་གསུངས་ཡོད་པ། ཨ་ནི་དེ་ཆོས་སྤྱོད་ཞུ་བ། ནད་ཁམས་གནས་དང་མེ་དྲོད་མཉམ་སྦྱོར་དང་། གོམས་པ་དེ་མཚན་མོ་ཕྲ་མོ་ཡན་ཆད་རྟོགས་སོ། ནད་ཁམས་གནས་དང་མེ་དྲོད་མཉམ་སྦྱོར་དང་། གནོད་བྱ་ཡུལ་དུས་རང་བཞིན་ན་ཚོད་དང་། ནད་ཁམས་དང་མེ་དྲོད་མཉམ་སྦྱོར་གོམས་པ་དེ་མཚན་མོ་ཕྲ་མོ་ཡན་ཆད་རྟོགས་ཟེར་རོ། ད་ཟེར་དེ་ད་དེ་ན་གནོད་བྱ་10་ནང་ནས་ག་ཟེར་དེ་ཨ་ཟེར་དེ་ཆོས་10་ནང་ནས་ཨ་ནི་ཆོས་གསུམ་དེ་དཔེ་གལ་ཆེ་བོ་བྱས་དང་། ཆོས་གསུམ་དེ་ད་ང་ཚོ་དེ་དེ་འགྲོ་ཐུབ་པ་ར། དཔེར་ན་དེ་ད་དེ་ནད་ཁམས་དེ། ནད་ཁམས་དེ་ག་རེ་ཟེར་ན་ད་ཁོ་ཚོ་བརྟག་དཔྱད་བྱས་ཚུལ་ལ་ཁོ་ཚོ་པོ་སི་ཊིབ་ད་ར་ལབ་པ་རེད་བ། ད་ནད་ཁམས་དེ་གཉན་ནད་རང་རེད། གཉན་ནད་དེ་ནད་ཁམས་དེ་བྱས་རེད་བ། གནས་དེ་ད་དེ་འདྲ་དེ་ཡོངས་གྲགས་ཀྱི་དྲི་བ་བྱས་གློ་བ་བྱས། དང་པོ་དྲི་བ། གཉིས་པ་གློ་བ་བྱས་རེད་བ། གཏན་འཁེལ་སོང་ཨ། ན་ཚོད་དེ་དེ་འདྲ་དེ་འཕྲོད་བསྟེན་ལས་ཁུངས་ནས་དཔེར་ན་མི་ལོ་ག་ཚོད་ཡིན་ན་ཕོ་མོ་ཆ་ཚང་མ་གསལ་པོ་སྤྲད་མ་བཀོད་གནང་གི་རེད། བཀོད་གནང་གཞི་བཟུང་ང་ཚོ་ཕར་དེ་ཐུགས་ཚིམ་པ་སྨན་བཏང་གི་རེད་བ། དེ་བྱས་དེ་འདྲ་སོང་ཙང་ཨ་ནི་དེ་ང་ཚོ་དེ་ང་དངོས་སུ་ཕར་ནད་པ་ལ་རྩ་ལྟ་ཆུ་ལྟ་བྱས་བྱུང་བ་མ་རེད། ཡིན་ན་ང་ཚོ་དེ་ཆོས་10་དེ་ནས་ཆོས་གསུམ་དེ་ཨ་ནི་ངོས་འཛིན་བྱས་རེད་བ། ཨ་ནི་དེའི་སྒང་ལ་ད་ལྟ་དེ་ཨ་ཟེར་དེ་གཙོ་བོ་དེ་ད་ལོ་ཚད་རེད་བ། ཨ་ནི་དེ་དབྱེ་བ་ཕྱེ་བྱས་ན་འདུག་ཏུ་མ་སྨན་བཏང་བ་རེད། ད་ལོ་ཚད་དེ་ང་ཚོ་དེ་སྡེ་ཚན་འདྲ་འདུག་དབྱེ་བ་ཕྱེ་ནས་བཞག་བཞག་རེད། ལོ་ཚད་དང་པོ་དཔེར་ན་ཆ་བཞག་ན་ཨ་ནི་ལོ་60་རག་ཅིག་ཡར་སྟབས་དེ་ཨ་ནི་སྨན་དེ་སྤང་རྒྱན་15་བྱས། ཁྱུང་ལྔ་བྱས། སྤང་རྩི་12་རིལ་བུ་བཞི་བྱས། ཨ་ནི་སྒོང་རྡོག་ཨ་གར་35་བྱས། འདི་སྨན་ཉི་མ་7་བྱས། ཨ་ནི་ཁྲུས་བཏང་ཉི་མ་10་བྱས། མང་སྦྱོར་གསུམ་བྱས། ད་འདི་ལོ་65་ཡར་སྟབས་ལ་སྡེ་ཚན་གཅིག་བཟོས་པ་རེད། འདི་གཅིག་བྱས། ཨ་ནི་དེ་ད་འདི་ནས་སྡེ་ཚན་གཉིས་པ་འདི་ད་ལོ་16་ནས་60་བར་ལ་རེད་བ། ཨ་ནི་འདི་སྤང་རྒྱན་15་རིལ་བུ་གསུམ། དེ་ཁྱུང་ལྔ་རིལ་བུ་བཞི། ཨ་ནི་སྤང་རྩི་12་རིལ་བུ་བཞི། ཨ་ནི་ཏ་སི་རིལ་བུ་གཅིག་བྱས་ར། འདི་ཉི་མ་7་བྱས་ར་བ། ཨ་ནི་འདི་ཁྲུས་བཏང་10་བྱས། ཨ་ནི་མང་སྦྱོར་གསུམ་བྱས། ད་འདི་ད་ལོ་ཚད་འདི་འདྲ་འདི་གུ་རུབ་གཉིས་རེ་པར་རུ་འདི་སྒོང་རྡོག་མེ་ཨ་གར་35་དང་ཏ་སི་འདི་ཁྱད་པར་ཡོད་རེད། གཞན་པ་གཅིག་པ་གཅིག་རྐྱང་རེད། ཨ་ནི་འདི་60་ཡར་སྟབས་ཡོད་དེ་ལ་ཨ་ནི་ཨ་གར་35་བྱས། ཨ་ནི་60་མར་སྟབས་དེ་ལ་ཨ་ནི་འདི་ཏ་སི་བྱས། ད་འདི་གཉིས་མ་གཏོགས་གཞན་པ་གཅིག་པ་རེད་བྱས། དེ་བྱས་ད་དེ་ནས་ཨ་ནི་འདི་ད་གསུམ་པ་དེ་ཨ་ནི་ལོ་6་ནས་15་བར་ལ་རེད་བ། ཨ་ནི་སྤང་རྒྱན་15་རིལ་བུ་གསུམ་བྱས། སྤང་རྩི་12་རིལ་བུ་གཉིས་བྱས། ཁྱུང་ལྔ་རིལ་བུ་གཉིས་བྱས། འདི་ཉི་མ་7་བྱས། ཁྲུས་བཏང་10་བྱས། ཨ་ནི་མང་སྦྱོར་རིལ་བུ་གསུམ་བྱས། ད་འདི་ཡང་སྡེ་ཚན་གཅིག་བྱས་རེད་བ། ད་སྡེ་ཚན་བཞི་པ་འདི་ཨ་ནི་ལོ་5་མར་སྟབས་རེད་བ། ལོ་5་མར་སྟབས་ལ་ཨ་ནི་སྤང་རྒྱན་15་རིལ་བུ་གཉིས་བྱས། སྤང་རྩི་12་རིལ་བུ་གཅིག་བྱས། ཁྱུང་ལྔ་རིལ་བུ་གཉིས་བྱས། ཁྲུས་བཏང་བྱས། མང་སྦྱོར་རིལ་བུ་གཉིས་བྱས། ཨ་ནི་མང་སྦྱོར་དེ་རིལ་བུ་ཕྱེད་ཀ་ཕྱེད་ཀ་བཏང་བ་རེད། འདི་ད་ལོ་ཆུང་ཤོས་དེ་ལ་བྱས་ར། ད་འདི་ཅིག་སྨན་འདི་ཅིག་ད་བཏང་གུ་རུབ་དེ་བཞི་ལ་དབྱེ་བ་ཕྱེ་འདུག་བཏང་བ་རེད། འོ་ད་འདི་སྨན་བཏང་སྟངས་བཏང་སྟངས་འདི་བྱས། ད་འདི་དྲི་བ་བཞི་པ་དེ། ད་དྲི་བ་བཞི་པ་དེ་ད་འདི་རེད་ཤག་དྲི་བ་བཞི་པ་དེ། འདས་པའི་ཉམས་མྱོང་ནང་ཏོག་དབྱིབས་ནད་རིམས་19་ནད་གཞི་ལ་བོད་སྨན་གྱི་ཕན་འབྲས་ཇི་ལྟར་ཐོན་ནམ་ཟེར་བ། ད་འདི་དྲི་བ་བཞི་པ་དེ་རེད་ཤག་ད་འདི་ཕན་འབྲས་དེ་ད་ང་ཚོ་ད་ཚང་མས་ཀྱི་མཁྱེན་ས་རེད། ཚང་མ་གི་དེ་ཚོ་དང་དེ་ཕན་འབྲས་ཧ་ལས་པ་ཡག་པོ་བྱུང་བ་རེད། དཔེར་ན་ང་ཕར་མོན་གྷོ་ལ་ཕར་བསྡད་དུས་ཨ་ནི་འདི་ད་འདི་ད་སྨན་ནད་པ་དང་པོ་རྦ་རླབས་ཟེར་ན་ད་ནད་རླབས་ཟེར་ན་རྦ་རླབས་ཟེར་ན་དེ་དང་པོ་ལ་ནད་པ་818་བྱུང་བ་རེད་བ། ད་2020་ལོ་ནས་རེད་བ། ད་2021་ལོ་ལ་ཡང་ནས་ཡང་ནད་པ་འདི་573་བྱས། ད་གང་ཅི་ཁྱོན་བསྡོམས་པས་མོན་གྷོ་ལ་ནད་པ་1391་བྱུང་བ་རེད་བ། ད་འདི་བྱས། ད་དེ་ནས་ཨ་ནི་ང་ཚོ་སྨན་རྩིས་ཁང་འདུག་ཟེར་བ་སྨན་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་བཏང་བ་རེད། ད་དེ་ལ་སྨན་དེ་ལ་ཡང་དེ་སྨན་ཁོ་རང་དེ་ལ་ནད་པའི་བསྟེན་ཉེན་དེ་ལ་ཡང་དེ་དབྱེ་བ་འདྲ་བྱུང་བ་རེད། འགའ་ཤས་ཀྱིས་ད་ཟུང་འབྲེལ་སྨན་བཅོས་རེད་བ། ཡང་དེང་དུས་སྨན་ཡང་མཆོད། ང་ཚོ་སྨན་རྩིས་ཁང་མཉམ་པོ་སྨན་མཆོད་པ་བྱུང་བ་རེད། ཡང་འགའ་ཤས་ང་ཚོ་སྨན་རྩིས་ཁང་སྨན་གཅིག་པོ་མཆོད་པ་ཡང་བྱུང་བ་རེད། དབྱེ་བ་ཅིག་དེ་བྱུང་བ་རེད། ད་མང་ཆེ་དེ་ཟུང་འབྲེལ་སྨན་བཅོས་རང་རེད། དེ་བྱས་ཨ་ནི་ད་དེ་ནས་ད་དེ་ང་ཚོ་དེ་ཕན་འབྲས་དེ་ག་རེ་བྱུང་བ་ཟེར་ན། དཔེར་ན་ང་ཚོ་ད་ལྟ་དེ་ང་ཚོ་སྨན་རྩིས་ཁང་སྨན་དེ་ང་ཚོ་དེ་ད་རེས་ནད་ཡམས་དེ་ལ་ང་ཚོ་སྨན་རྩིས་ཁང་སྨན་དེ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོང་བ་དང་ནུས་པ་ཆེན་པོ་ཐོན་ཡས་དེ། སྤྱི་བཏང་ང་ཚོ་ད་ང་ཚོ་དེ་ནད་ཡམས་དེའི་ཐོག་ལ་ང་ཚོ་སྨན་ནི་ད་དེ་ད་དེ་སྨན་ལ་ད་དེ་ནུས་པ་གསུམ་ཅིག་དགོས་ཀྱི་འདུག་བ་རེད་བ། ཨ་ནི་དེ་རྫས་ཀྱི་ནུས་པ་བྱས་རེད་བ། ཨ་ནི་དེ་སྔགས་ཀྱི་ནུས་པ་ཤར་བ། ཨ་ནི་ཏིང་ངེ་འཛིན་ནུས་པ་ཟེར། ད་དེ་སྣུམ་ཟེར་རྫས་སྔགས་ཏིང་འཛིན་གསུམ་གྱི་ད་དེ་ནུས་པ་དེ་བྱུང་བ་ཡིན་ན་ཨ་ནི་སྨན་དེ་ནུས་པ་ཡག་པོ་ཤོས་ཆགས་ཡོད་པ། འོ་དེ་འདྲས་སོང་ད་ད་རེས་ནད་ཡམས་དེ་ལ་དང་པོ་དང་ཆོས་ཕྱོགས་དང་འབྲེལ་བ་ཡོད་པ་ཤར་བ། དེ་འདྲས་སོང་ཙང་ཨ་ནི་ང་ཚོ་སྨན་རྩིས་ཁང་ལ་ང་ཚོ་དེ་ཆ་ཚང་ཚང་ཡོད་རེད། ག་རེ་ཟེར་ན་རྫས་ཀྱི་ནུས་པ་དེ་ང་ཚོ་སྨན་རྩིས་ཁང་སྨན་ལས་ཨ་ནི་སྨན་ག་རེ་ག་རེ་བཟོས་པ་ཡིན་ན་ཡང་ཨ་ནི་སྨན་རྒྱུ་སྤུས་དག་པོ་སྨན་ཐོ་ཆ་ཚང་བ་རེད་བ། གལ་སྲིད་སྨན་གཅིག་ལ་སྨན་རྒྱུ་ཆ་མ་ཚང་ད་བར་བཟོ་བོ་མ་རེད་བ། ཚབ་བཏང་གི་ཡོད་མ་རེད་བ། ད་སྨན་རྒྱུ་དེ་ཚད་ལྡན་བྱས་རེད་བ། སྤུས་དག་པོ་བྱས་དེ་རྫས་ཀྱི་ནུས་པ་དེ་ཧ་ཅང་ཚད་མཐོ་པོ་ཡོད་པ་བྱས་རེད་བ། གཅིག་དེ་བྱས་རེད་བ། སྔགས་ཀྱི་ནུས་པ་དེ་དཔེར་ན་ང་ཚོ་སྨན་རྩིས་ཁང་དེ་འདྲ་སྨན་སྒྲུབ་བྱེད་ཀྱི་ཡོད་རེད། ད་ནང་བཞིན་ང་ཚོ་གཡུ་ཐོག་སྙིང་ཐིག་དེ་བཏང་གི་ཡོད་རེད། ཨ་ནི་ང་ཚོ་དེ་ཨེམ་ཆི་དང་ལས་བྱེད་ཚང་མ་གིས་སངས་རྒྱས་སྨན་བླ་གི་གཟུངས་སྔགས་རྟག་པར་འདོན་གྱི་ཡོད་རེད། དེ་འདྲའི་ཙམ་ད་སྔགས་ཀྱི་ནུས་པ་དེ་འདྲའི་ཡོད་རེད། གཅིག་བྱས་རེད་བ། ཨ་ནི་དེ་ནས་ད་དེ་ཏིང་ངེ་འཛིན་ནུས་པ་དེ་ང་ཚོ་སྨན་རྩིས་ཁང་ལ་ད་ཐུན་མོང་མ་ཡིན་པའི་གི་ཨ་ནི་ད་ཀུན་འདུས་ཀྱི་ཨ་ནི་བྱིན་རླབས་ཡོད་རེད། ཀུན་འདུས་བྱིན་རླབས་སོང་ཙང་ད་དེ་གསུམ་པའི་བསྡོམས་པའི་གི་ཨ་ནི་དེ་སྨན་ནུས་པ་ཆེན་པོ་ཆགས་ཀྱི་འདུག་བ། དེ་བྱས་ནས་ཨ་ནི་ད་དེ་འདྲའི་དེའི་ནུས་པ་འདི་གི་རྐྱེན་གྱིས་ད་རེས་ང་ཚོ་ནད་ཡམས་དེ་ལ་ང་ཚོ་སྨན་རྩིས་ཁང་སྨན་གྱི་ཧ་ལས་ཕན་ཐོགས་ཡོང་བ་དེ་གཙོ་བོ་ནུས་པ་གསུམ་དེ་ལྡན་པའི་དབང་གིས་བྱུང་བ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ངས་དཔེ་མཚོན་འདྲ་ཞུས་པ་ཡིན་ན། དཔེར་ན་ད་ལྟ་འདི་ང་ཚོ་གྲུབ་ཐོབ་རིགས་ཀ་འདི་བོད་ལའང་བཟོ་བ་རེད། རྒྱ་གར་ལའང་བཟོ་བ་རེད་བ། ཡིན་ན་སྨན་རྒྱུ་བཟོ་ཡ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཅི་ཡང་ཡོད་མ་རེད། བཟོ་སྟངས་བཟོ་ལུགས་གཅིག་པ་གཅིག་རྐྱང་རེད་བ། ཡིན་པ་ཡིན་ན་ད་འདི་ད་བོད་ནས་མི་ནས་པ་མང་པོ་ཅིག་གིས་ཨ་ནི་འདི་བོད་ཀྱི་གྲུབ་ཐོབ་རིགས་ཀ་ལས་རྒྱ་གར་གྲུབ་ཐོབ་རིགས་ཀ་དེ་རྦད་དེ་ནུས་པ་ཆེ་འདུག་ཟེར་གྱི་འདུག་བ། ཁྱད་པར་ག་རེ་ཕྱིན་པ་རེད་ཟེར་ན། ང་ཚོ་འདི་ད་ལྟ་འདི་ང་ཚོ་འདི་སྨན་རྩིས་ཁང་གྲུབ་ཐོབ་རིགས་ཀ་ཡིན་ཟེར་ན་རེད། སྨན་གསུམ་ལ་ཨ་ནི་འདི་ཀུན་འདུས་བྱིན་རླབས་ཡོད་རེད་བ། དེའི་རྐྱེན་གྱིས་ཨ་ནི་ད་ལྟ་འདི་ད་ནུས་པ་ཆེ་བྱུང་བ་རེད་བ། འོ་ད་དཔེ་མཚོན་འདྲ་བོ་དེ་འདྲ་འདྲ་ཅིག་བྱས། ད་དཔེར་ན་ང་ཚོ་ཕ་ཡུལ་ད་འདི་སྨན་བཏང་བ་ལ་དཔེར་ན་དཔེ་མཚོན་འདྲ་བོ་ཅིག་ཞུ་བ་འདྲ་ན། ད་ནིང་ད་ལྟ་འབྲས་སྤུངས་བློ་གསལ་གླིང་ཁམས་ཚན་ཅིག་ལ་ད་འདི་ཉི་མ་ཁ་ཤས་ནང་ལོགས་ལ་སྐུ་མཚམས་ཚན་ཅིག་དང་ཁམས་ཚན་ཆེན་པོ་རེད། ཁམས་ཚན་ནང་ལ་སྐུ་ཞབས་100་མན་ཙམ་ཅིག་སྡེབ་གསོད་ལས་པ་ཐོན་པ་རེད། སྡེབ་གསོད་ཐོན་དུས་དེ་ཚོ་སྐུ་ཞབས་ཚོ་རེད། ད་དེ་ནད་ཡམས་དར་ཚར་ཚར་བྱས་རེད་བ། ད་ནང་བཞིན་ཨ་ནི་ཕྱི་རྒྱལ་ཐོག་ལ་མི་ཞེ་པོ་ཤི་འདུག་ཟེར་ནས་ད་དེ་ད་ནིའུ་སི་ཞེ་པོ་བསྟན་ཙང་ད་དེ་ཚང་མ་ཨམ་ཅོག་གོ་ཙང་ཨ་སྐུ་ཞབས་ཚོ་ལ་དེ་ཉེ་ལ་ཞེད་སྣང་ཟེར་ན་རེད། སེམས་ཁྲལ་ཟེར་ན་དེ་གནང་གི་འདུག་བ། འདི་གཞན་དག་དེ་དུས་ངེད་ཀྱིས་ཨ་ནི་ང་ཚོ་འདི་ཝ་ཊི་སེབ་གུ་རུབ་བཟོས། ཨ་ནི་སྐུ་ཞབས་ཚང་མ་ལ་ང་ཚོ་འདི་འདུག་སེ་ལམ་སྟོན་ཞུས། གཞན་དག་སྐུ་ཞབས་ཁྱེད་རང་ཚང་མ་ཚོ་ད་འདི་ཐུགས་ཁྲལ་ཁྱོན་ནས་གནང་དགོས་མ་རེད། ང་ཚོ་སྨན་རྩིས་ཁང་སྨན་འདི་ཉི་མ་བདུན་འདི་པ་ཆ་ཚང་མཆོད་ཨ་ཟེར་བ། ཆ་ཚང་མཆོད་ཚར་བའི་རྗེས་ལ་ཉི་མ་ལྔ་ཡི་ནང་ལ་ཁྱེད་རང་ཨ་ནི་སྐུ་ཞབས་ཚང་བརྟག་དཔྱད་བྱེད་ཟེར་བ། གལ་སྲིད་སྐུ་ཞབས་གཉིས་གསུམ་ལྷག་ན་མ་གཏོགས་ཚང་མ་ནེ་ག་ཊིབ་ཆགས་ཀྱི་རེད་ཟེར་ངས་ཐག་ཆོད་པ་ཙམ་ཞུས་པ་ཡིན། སྐུ་ཞབས་ཚང་པས་ཐུགས་མཉེས་པ་གནང་སོང་། དེ་ངས་ད་ལྟ་ང་ཚོ་སྨན་རྩིས་ཁང་ནས་སྨན་ལ་ནུས་པ་ཡོང་ན་ད་ལྟ་དེ་རྒྱུ་མཚན་བར་དུ་ཞུས་ཤག་ཞུས་ཤག་འདུག་ཞུས་དུས་ཉི་མ་ལྔ་རྗེས་ལ་སྐུ་ཞབས་ཚང་མ་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱས་དུས་ཨ་ནི་ངས་སྔོན་ལ་ཞུས་པ་ནང་བཞིན་ཨ་ནི་སྐུ་ཞབས་གསུམ་མ་གཏོགས་ཆ་ཚང་ནེ་ག་ཊིབ་ཆགས་པ་རེད། དེ་འདྲ་སོང་ཙང་ཨ་ནི་སྐུ་ཞབས་འདི་འདྲ་ཁོ་རང་ཚོ་ཁམས་ཚན་དགེ་རྒན་བྱས་དང་ནང་བཞིན་ཁམས་ཚན་དགེ་བསྐོས་བྱས། ཨ་ནི་བྱང་ཚོ་ལ་ཁོ་ཚོ་དངོས་གནས་ཐུགས་མཉེས་པ་གནང་། ཐུགས་མཉེས་པ་གནང་ང་མ་ཚད་ང་ཚོ་སྨན་རྩིས་ཁང་ནང་འདི་འདྲའི་ད་འདི་ཐུགས་རྗེ་རེ་སུ་སོང་འདུག་ཨ་ནི་འདི་འདྲའི་ཁྱེད་རང་ཚོ་སྨན་རྩིས་ཁང་འདི་འདྲའི་ཞལ་ལག་མཆོད་རོགས་ཞུས་ཟེར་ནས་སྒོར་མོ་5000་ཅིག་གསོལ་རས་གནང་སོང་། ད་འདི་བྱས་ནས་འོ་ད་ཁོ་རང་ཚོ་ལ་ཐུགས་མཉེས་པ་གནང་སོང་། དེ་བྱས་ད་ངས་འོ་ད་འདི་མ་བསྡུས་བསྡུས་བསྡུས་མ་ད་གྲ་རྒྱས་པོ་རིང་པོ་ཞིག་ལ་ཞུས་ན་ཡིན། ཨ་ནི་ངས་ད་ལྟ་འདི་བརྙན་ཐུང་ནས་ཚང་མ་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྨན་རམས་པ་ཉི་མ་རྒྱལ་མཚན་མཆོག་ལ་སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་ནས་གཏམ་བཤད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན།